ཡ་ད་ང་ཚོ་ས་བཅད་བྱས་པ་ཡིན་ན་བྱང་སེམས་འཕགས་པའི་ས་ཡི་རྣམ་གཞག་བསྟན་པ་དེ་རེད་འདུག་ད་དེ་ལ་ཡང་ཕར་ས་བཅད་དྲངས་ཡོང་དུས་ས་བཅད་གསུམ་བྱས། ས་བཅུ་ཐུན་མོང་གི་རྣམ་གཞག་ས་སོ་སོ་གི་རྣམ་གཞག་ས་བཅུའི་ཡོན་ཏན་བསྟན་པའོ། ད་དང་པོ་ས་བཅད་དང་པོ་ས་བཅུ་ཐུན་མོང་གི་རྣམ་གཞག་བཤད་ཡོང་དུས་ག་ལ་ཡ། འདིར་རབ་དགའ་སུ་ས་11་བཤད་པ་ནི་གསུང་གི་འདུག་ད་རབ་དགའ་སུ་ས་11་ལབ་དུས་ག་ལ་ཡ། བྱང་ཆུབ་སེམས་དཔའི་གི་ས་བཅུར་བྱས། དེ་ག་ལ་ཡ་ཉན་ཐོས་ཀྱི་ས་ཟེར་གཅིག་བགྲངས་པ་ཡིན་ན་ས་11་དེ་རེད་བ། ད་དེ་ང་ཚོ་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ནས་ལུང་མར་དྲངས་ནས་གསུང་གི་འདུག་དབུ་མ་རིན་ཆེན་ཕྲེང་བ་ལས་ཇི་ལྟར་ཉན་ཐོས་ཐེག་པ་ལ། ཨ་ནི་ཉན་ཐོས་ས་ནི་བརྒྱད་བཤད་པ། དེ་བཞིན་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དཔའི་ས་10འོ་གསུང་གི་འདུག་ད་ཉན་ཐོས་ས་བརྒྱད་བཤད་པ་ཟེར་ང་ཚོ་ཕར་ཕྱིན་སྐབས་དུ་ལ་ཡོད་རེད་བ། ཉན་ཐོས་ཀྱི་ས་བརྒྱད་ག་རེ་ཟེར་དུས་ག་ལ་ཡ་རིགས་ཀྱི་ས། བརྒྱད་པའི་ས། ཨ་ནི་ག་རེ། ད་ག་ནང་བཞིན་མཐོང་བའི་ས། ཨ་ནི་བསགས་པའི་ས། འདོད་ཆགས་དང་བྲལ་བའི་ས། ཨ་ནི་ག་རེ་རེད། བྱ་བ་རྟོགས་པའི་ས། ཨ་ནི། ད་བྱ་བ་རྟོགས་པའི་ས། ག་ཚོད་ཆགས་སོང་། འོ་རེད་དྲུག་རེད་པས། བྱ་བ་རྟོགས་པའི་ས་བྱས། དེ་ནས་ཉན་ཐོས་ཀྱི་ས་ཁོ་རང་བྱས། ཨ་ནི་རང་སངས་རྒྱས་ཀྱི་ས་བྱས། འོ་ད་བརྒྱད་དེ་ཡིན་ས་རེད། ད་རིགས་ཀྱི་ས་ཟེར་དུས་ག་ལ་སྦྱོར་ལམ་ཞིག་ལ་སྦྱར་ཡོང་གི་འདུག་བ། བརྒྱད་པའི་ས་ཟེར་དུས་ད་རྒྱུན་ཞུགས་པའི་རྒྱུ་གི་ལམ་དེ་ལ་བརྒྱད་པའི་ས། མཐོང་བའི་ས་ཟེར་དུས་རྒྱུན་ཞུགས་འབྲས་བུ་གི་ད་རྒྱུན་ཞུགས་འབྲས་གནས་ཀྱི་རྒྱུ་གི་ལམ་དེ་ལ་དེ་སྦྱར་ཡོང་གི་འདུག་བསགས་པའི་ས་ཟེར་དུས་ད་ཕྱིར་འོང་ད་ཕྱིར་འོང་ཡོད་ར་ལན་གཅིག་ཕྱིར་འོང་གི་རྒྱུ་གི་ལམ་དེ་ཟེར། བསགས་པའི་ས་བྱས། འདོད་ཆགས་དང་བྲལ་བའི་ས་ལབ་དུས་ག་ལ་ཕྱིར་མི་འོང་གི་རྒྱུ་གི་ལམ་དེ་བྱ། བྱ་བ་རྟོགས་པའི་ས་ཟེར་དུས་ཕལ་ཆེར་ཉན་ཐོས་དགྲ་བཅོམ་པའི་རྒྱུ་གི་ལམ་དེ་བྱ་ཡིན་པ་ཡོད་དྲན་སོང་། ཨ་ནི། བྱ་བ་རྟོགས་པའི་ས་བྱས། དེ་ནས་ས་བདུན་པ་དང་ཉན་ཐོས་ཀྱི་ས། ཉན་ཐོས་ཀྱི་ས་ཟེར་དུས་ག་ལ་ཡ། འབྲས་བུ་ལྷག་མ་གསུམ་ལ་ཞུགས་པའི་གི་ཨ་ནི་ཞུགས་པ་རྒྱུད་རྟོགས་པ་སྦྱོར་བ། འོ་དེ་མིན་འགྲོ་སོང་ན་བརྗོད། འདུག་བྱས། དེ་ནས་རང་སངས་རྒྱས་ཀྱི་ས་ཟེར་དུས་ག་ལ་ཡ། རང་རྒྱལ་འཕགས་པའི་རྒྱུད་ཀྱི་ལམ་དེ་ཟེར་ལ་བྱ་ཡིན་པ་ཡོད་དྲན་སོང་། འོ་དེ་བརྒྱད་པོ་དེ་ལ་ཡ་ཉན་ཐོས་ཀྱི་ས་ཟེར་ནས་གཅིག་ཏུ་དྲངས། ཨ་ནི་བྱང་ཆུབ་སེམས་དཔའི་ས་10་ཡོད་རེད་བ། ས་དང་པོ་རབ་ཏུ་དགའ་བ་ལ་སོགས་ད་ནི་ད་རང་འདི་ནི་མ་ཡོང་གི་རེད་བ། འོ་ད་འདུག་བྱས། ཞེས་ས་10་དང་ས་11་གི་རྣམ་གཞག་རགས་པ་ཞིག་གསུངས་པ་ལ་གཞི་མཛད་ཅིང་། ས་10་པའི་མདོ་ལ་ཡང་བརྟེན་ནས་མཛད་དེ། དེ་ལ་རབ་དགའ་སུ་ས་10་ལ་ཡ་སེམས་བསྐྱེད་པ་10་བཤད་པ། ད་ང་ཚོ་རབ་དགའ་སུ་ས་10་པོ་དེ་ལ་ཡ་སེམས་བསྐྱེད་པ་10་ལབ་དུས་ག་ལ་ཡ་དོན་དམ་སེམས་བསྐྱེད་ལབ་དགོས་ར། དོན་དམ་སེམས་བསྐྱེད་སྤྱིར་བཏང་ང་ཚོ་སེམས་བསྐྱེད་དེ་ལ་སྒྲ་སྦྱོར་བའི་སྒོ་ནས་ཡོད་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་ཡོད། ཀུན་རྫོབ་སེམས་བསྐྱེད་ནི་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ། སེམས་བསྐྱེད་པ་ནི་ཡོན་ཏན་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བྱང་ཆུབ་ཀྱི་སེམས་དེ་རེད་བ། དོན་དམ་སེམས་བསྐྱེད་ལབ་དུས་ད་ང་ཚོ་ག་རེ་ད་དོན་དམ་སེམས་བསྐྱེད་ཟེར་དུས་ག་ལ་ཡ་གནས་ལུགས་ལ་ཡ་ད་གཉིས་སྣང་ནུབ་པའི་ད་ཆོས་ཀྱི་བདག་མེད་ད་སྟོང་ཉིད་ལ་གཉིས་སྣང་ནུབ་པའི་མཉམ་གཞག་ཡེ་ཤེས་ཅིག་ལ་ཡ་དོན་དམ་ག་ཚོད་དོན་དམ་པ་སེམས་བསྐྱེད་ཟེར་གི་རེད། དོན་དམ་སེམས་བསྐྱེད་ལབ་གི་རེད། འོ་ད་དེ་ལབ་དགོས་རེད། འོ་དེ་ཡིན་དུས་ག་ལ་ད་ག་བ་ལས་སོང་ནས་དེ་ཡང་རབ་དགའ་སུ་ས་10་ལ་སེམས་བསྐྱེད་པ་10་བཤད་པ་ནི་དོན་དམ་པ་སེམས་བསྐྱེད་ལ་དགོངས་སོ་ཟེར་བ་ད་དེ་ལབ་པ་བྱེད། ད་དོན་དམ་སེམས་བསྐྱེད་སེམས་བསྐྱེད་དུ་བཤད་པའི་ས་10་ཡི་ངོ་བོ་ག་རེ་རེད་ཟེར་འདི་ག་དུས་ལ་ཡང་འཇུག་པ་རང་འགྲེལ་གྱི་ཚིག་འདི་གལ་ཆེན་པོ་བརྩི་གི་རེད། ཅེས་འདི་ངེས་པར་དུ་བློ་ལ་དགོས་ཀྱི་ཡོད་རེད། འགྲེལ་པ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས། སྙིང་རྗེ་ལ་སོགས་པས་ཟིན་པ་ཉིད། ཆ་རྣམ་པར་ཤར་བ་ན། ས་ཞེས་བྱ་བའི་མིང་ཐོབ་སྟེ། ཡོན་ཏན་གྱི་གནས་སུ་གྱུར་པའི་ཕྱིར་རོ། ད་འདི་གི་མ་དོན་ཚན་བཞི་ཡི་ཐོག་ནས་བཤད་ཡོང་གི་འདུག་འགྲེལ་པ་འདི་གིས་ད་ས་ཡི་དོན་དམ་སེམས་བསྐྱེད་ཀྱི་ངོ་བོ་བྱས་ཡོང་དུས་ག་ལ་ཡ། ཞེས། ག་རེ་ས་ཡི་ངོ་བོ་གཅིག་ཨ་ནི་གང་གིས་ཡོངས་སུ་ཟིན་པ་གཅིག་གཉིས་བྱས། ས་ཡི་མིང་ཐོགས་ཚུལ་དང་གསུམ་བྱས། སྒྲ་དོན་བཤད་པ་བཞི་ཡིས་བསྟན་ནོ་གསུངས་ཀྱི་འདུག་འཇུག་པ་རང་འགྲེལ་འདི་གིས་དོན་དམ་པ་སེམས་བསྐྱེད་ཀྱི་ས་ཡི་རྣམ་པར་བཞག་པའི་ཟེར་ན་མིན་འདུག་རྣམ་གཞག་སྟོན་པའི་གི་འགྲེལ་པ་འདི་གིས་མ་དོན་དག་འཆད་ཡོང་དུས་ག་ལ་ཡ་དོན་ཚན་བཞི་གི་ཐོག་ནས། ད་དང་པོ་དེ་ལ་ཡ་ས་ཡི་ངོ་བོ་དེ་ཡིན་པ། ས་ཡི་ངོ་བོ་ག་རེ་ཟེར་ན་ཟག་པ་མེད་པའི་ཡེ་ཤེས་ཞེས་པ་ད་རང་འགྲེལ་ཚིག་ག་རེ་བསྟན་པ་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་ཟེར་ཡ་དེ་ག་རེ་བསྟན་པ་རེད་ཟེར་ན། དོན་ཚན་བཞི་གི་ནང་ལོགས་ད་ནི་ས་ཡི་ངོ་བོ་དེ་བསྟན་པ་རེད། འདུག་ཅེས་དོན་དམ་སེམས་བསྐྱེད་ལ་ཡང་ལམ་ཟག་མེད་ཡིན་པས་ཁྱབ་ཀྱི་ཡོད་རེད། བྱས་ན་ཟག་པ་མེད་པའི་ཡེ་ཤེས་ཡིན་པས་ཁྱབ་ཀྱི་ཡོད་རེད། མཉམ་གཞག་ཟག་མེད་ཡེ་ཤེས་ཡིན་པས་ཁྱབ་ཀྱི་ཡོད་རེད། ཅེས་དེ་ཡིན་སོང་ཟག་པ་མེད་པའི་ཡེ་ཤེས་ཟེར་ཡ་གི་ས་ཡི་ངོ་བོ་བསྟན་པ། ད་འོ་ན་ཟག་པ་མེད་པ་ཟེར་ཟག་བཅས་ཟག་མེད་ཟེར་ག་འདྲ་ཅིག་ལབ་དགོས་རེད། ད་འདི་ལ་ཡང་འོ་བཞག་དོན་མི་འདྲ་བ་ཅིག་ད་ཐུན་མོང་མ་ཡིན་པ་ཐལ་འགྱུར་གྱི་ཟག་བཅས་ཟག་མེད་ཀྱི་དོན་འཇུག་ཚུལ། དེ་ནས་ང་ཚོ་ཡོངས་གྲགས་བྱེད་དུས་སྐབས་དུས་རྒྱུན་མཛོད་ལུགས་ཀྱི་བཤད་པའི་ཟག་བཅས་ཟག་མེད་ཀྱི་འཇུག་ཚུལ་དང་། དེ་ག་ནང་བཞིན་མངོན་པ་ཀུན་བཏུས་སེམས་ཙམ་པ་གི་ཟག་བཅས་ཟག་མེད་ཀྱི་འཇུག་ཚུལ། དེ་ག་ནང་བཞིན་དབུ་མ་རང་རྒྱུད་པ་གི་ཟག་བཅས་ཟག་མེད་ཀྱི་འཇུག་ཚུལ། དེ་ག་ནང་བཞིན་ད་ལྟ་ད་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་གི་ཟག་བཅས་ཟག་མེད་ཀྱི་དོན་ག་རེ་བཞག་གི་ཡོད་མེད། འོ་ན་འདི་ལ་ཕར་འཕྲོས་ནས་ཡང་དོགས་གཅོད་མང་པོ་གནང་ཡོང་གི་རེད། ད་དེ་འདྲ་ང་ཚོ་མཛོད་ལུགས་ཀྱི་ཟག་བཅས་ཟག་མེད་ཚད་ག་འདྲ་བཞག་གི་རེད་ཟེར་ན། ཁ་ཅིག་གིས་མཛོད་ནས་བཤད་པ་ལྟར་གྱི་ཟག་བཅས་ཟག་པ་རྗེས་སུ་མི་རུང་བ་ལ་ཟག་མེད་དུ་འཆད་པ། ད་ཟག་པ་རྗེས་སུ་རུང་ངེས་ དམིགས་པ་ལ་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་རུང་ངེས་ཅིག་ལ་ཟག་བཅས། དམིགས་པ་ལ་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་མི་རུང་ངེས་ཀྱི་ཆོས་ཅིག་ལ་ཡང་ཟག་མེད་ཟེར་རོ། ཟག་པ་ཟེར་དུས་སྐབས་ལ་ཉོན་མོངས་པ་ལ་གོ་དགོས་རེད། ཟག་པ་ཉོན་མོངས་པ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་རྗེས་སུ་རུང་ངེས། དེ་ལབ་ཀྱི་ཡོད་རེད་ད། འོ་ད་དེ་ལ་ཡང་བྱེ་བྲག་སྨྲ་བས་དེ་འཆད་ཀྱི་ཡོད་རེད། ཡིན་ན་ཡང་དེ་ཐལ་འགྱུར་བ་གིས་དེ་འདྲ་བཞག་གི་མ་རེད་ཟེར་ན། ལུགས་འདི་ཡི་ཟག་མེད་དུ་འཇོག་པའི་དོན་ཐུན་མོང་མ་ཡིན་པ་མ་རྟོགས་པར་སྣང་བས་ཟེར་གྱི་འདུག་ད་ནི་ང་ཚོའི་མཛོད་ལུགས་ཀྱི་བཤད་པ་དོན་དག་དེ་ཐལ་འགྱུར་ལུགས་ལ་ཟག་བཅས་ཟག་མེད་ཀྱི་དོན་འཐད་ཀྱི་མ་རེད། ཐལ་འགྱུར་བ་གིས་ཟག་བཅས་ཟག་མེད་ཀྱི་དོན་ག་རེ་བཞག་གི་རེད་ཟེར་ན། རང་གི་ལུགས་ནི། བདེན་འཛིན་གྱི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ནི་ཟག་བཅས་དང་། བསླད་པ་དེ་དང་བྲལ་བའི་ཡེ་ཤེས་ནི་ཟག་པ་མེད་པ་ཡིན་ཏེ་གསུངས་ཀྱི་འདུག་འོ་ད་དུ་བྱས་ན་བདེན་འཛིན་གྱི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ལ་ཡང་ཟག་བཅས། དེ་བསླད་པ་དང་བྲལ་བའི་ཆོས་ཅིག་ལ་ཡང་ཟག་མེད། ད་ཁུངས་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱི་དབུ་མ་ཚིག་གསལ་ལས། མ་རིག་པའི་རབ་རིབ་དང་བྲལ་བ་དག་གི་ཡེ་ཤེས་ཟག་པ་མེད་པ་ཡུལ་གྱི་རང་བཞིན་ལ་ལྟོས་ནས་ནི་མ་ཡིན་ནོ་ཞེས་གསུངས་པ་བཞིན་ནོ། འོ་ན་འདུག་ད་འདི་ལ་ཡང་ཕལ་ཆེར་ད་གིན་གོང་དུ་ཞུས་པ་དོགས་གཅོད་བྱས་པ་ཡིན་ན། ད་ཐལ་འགྱུར་བ་གི་ལུགས་ལ་ཡང་ཟག་བཅས་ཟག་མེད་ཀྱི་དོན་ག་རེ་བཞག་ཟེར་ན་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་གསུང་གི་རེད་བ། ད་དེ་ནས་ང་ཚོ་ས་བདུན་པ་མན་ཆད་ཀྱི་མཉམ་གཞག་ཟག་མེད་ཡེ་ཤེས་མ་རྟོགས་པའི་གི་ད་ཤེས་པ་ཡིན་ན་ལབ་བྱ་འགྲིག་གི་རེད། ཤེས་པ་ཡིན་ན་མ་རིག་པ་དང་དེའི་བག་ཆགས་གཉིས་ཀ་གིས་བསླད་པའི་ཁྱབ་ཀྱི་ཡོད་རེད། འོ་ན་འདུག་སེ་བྱས། ད་ས་བརྒྱད་པ་ཡན་ཆད་ལ་ཡང་མཉམ་གཞག་ཟག་མེད་ཡེ་ཤེས་མ་རྟོགས་པའི་གི་ད་ལམ་དེ་ལ་ཡང་མ་རིག་པའི་བག་ཆགས་ཀྱིས་བསླད་པའི་ཁྱབ། མ་རིག་པ་གིས་བསླད་པའི་ཁྱབ་ཀྱི་མ་རེད། མ་རིག་པ་བསླད་ཡ་ཡོད་མ་རེད། ག་རེ་ཟེར་ན་ས་བརྒྱད་པ་ཡན་ཆད་ལ་བདེན་འཛིན་མ་རིག་པ་སྤངས་ཚར་རོ། གཏི་མུག་བདེན་འཛིན་མ་རིག་པ་སྤངས་ཚར། བྱས་ཙང་ས་བརྒྱད་པ་ད་དག་སའི་སྐབས་ལ་ཟེར་གྱི་ཡོད་རེད་ད། སངས་རྒྱས་ས་ལ་དོགས་པ་ཁོ་རང་ཡོད་མ་རེད། ད་སློབ་པའི་ལམ་གྱི་གནས་སྐབས་སུ་བྱས་དག་པ་ས་གསུམ་གྱི་གནས་སྐབས་སུ། མཉམ་གཞག་ཟག་མེད་ཡེ་ཤེས་མ་རྟོགས་པའི་གི་ད་ཤེས་པ་ཡིན་ན་མ་རིག་པའི་བག་ཆགས་ཀྱིས་བསླད་པའི་ཁྱབ། ད་མ་རིག་པ་གིས་བསླད་ཡ་ཡོད་མ་རེད། མེད་བསླད་ཡ་མེད་དེ་བསླད་བྱེད་ཀྱི་མ་རིག་པ་སྤངས་ཚར་བའི་ས་བརྒྱད་པ་ནི་ཉོན་སྒྲིབ་སྤངས་ཡོང་གི་རེད་བ། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་སྤངས་ཚར་བ་རེད། དེ་ནི་ཡང་གྲུབ་མཐའ་འོག་མ་དང་འདྲ་གི་མ་རེད། འདུག་སེ། ད་ས་བདུན་པ་མན་ཆད་ལ་ཡང་མཉམ་གཞག་ཟག་མེད་ཡེ་ཤེས་མ་རྟོགས་པའི་གི་ཤེས་པ་ཡིན་ན་མ་རིག་པ་གིས་བསླད་པའི་ཁྱབ་ཀྱི་ཡོད་རེད། མ་རིག་བག་ཆགས་ཀྱིས་བསླད་པའི་ཁྱབ་ཀྱི་ཡོད་རེད། འདུག་སེ། ད་འདུག་སེ་བྱས་ནས་བྱས་ན་མ་རིག་པ་བསླད་སྟངས་ག་རེ། དཔེར་ན་ང་ཚོ་བདག་མེད་རྟོགས་པའི་སྦྱོར་ལམ་ཡོད་རེད་བ། སྟོང་ཉིད་རྟོགས་པའི་སྦྱོར་ལམ་རིགས་ཤེས་བརྒྱད་པ་ཟེར། མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་སྟངས་ག་རེ། ད་བདེན་སྣང་ཡོད་ཚུལ་བསམ་སྟངས་ཡང་དེ་རེད་བ། བདེན་སྣང་ཡོད་རེད་བྱས་ན་བདེན་སྣང་ཡོད་པ་དེ་མ་རིག་པའི་བག་ཆགས་ཀྱིས་བསླད་པ་ཟེར་ན་ཡང་མི་འདུག་ད་ས་བདུན་པ་མན་ཆད་བྱས་ན་བསླད་སྟངས་གཅིག་པ་ནས་བཟུང་ན་འགྲིག་གི་ཡོད་མེད་འགྲོ། ད་དེ་གཉིས་ཁྱད་པར་ཡོད་དམ་མེད། དོགས་གཅོད་བྱེད་དགོས། བྱས་ཙང་མ་རིག་པ་གིས་བསླད་པ་དང་མ་རིག་པའི་བག་ཆགས་ཀྱིས་བསླད་པ་གཉིས་ལ་ཁྱད་པར། ས་བདུན་པ་མན་ཆད་ལ་ཁྱད་པར་ཡོད་དམ་མེད། ས་བརྒྱད་པ་ཡན་ཆད་ལ་ཁྱད་པར་ཡོད་ཡ་ག་རེ་ཟེར་ཁོ་རང་མ་རིག་པ་མེད་ཚར་དུས་ཁོ་བསླད་ཡ་གང་ཡོད་མ་རེད་བ། བྱས་ཙང་དེ་གཅིག་ད་ས་བདུན་པ་མན་ཆད་ལ་ཡང་སྟོང་ཉིད་རྟོགས་པའི་རིགས་ཤེས་བརྒྱད་པ་དེ་ལ་ཡང་མ་རིག་པ་གིས་བསླད་པ་ཡིན་དང་མ་ཡིན། འདུག་ཟེར་ནས་མ་རིག་པའི་བསླད་སྟངས་ག་རེ། མ་རིག་བག་ཆགས་ཀྱི་བསླད་སྟངས་ག་རེ་དེའི་སྐོར་དོགས་གཅོད་བྱེད་ཡ་འདུག་དེ་ནས་ཡང་ང་ཚོ་ཀུན་བཏུས་ཀྱི་སྐབས་སུ་ལ་ཡང་ཟག་བཅས་ཟག་མེད་ཀྱི་དོན་བཞག་ཡོད་ནི་ཟག་པ་དགུ་དྲུག་པོ་གང་རུང་དང་བཅས་པ་ཅིག་ལ་ཟག་བཅས་དང་དེ་དང་བྲལ་བའི་ཆོས་དེ་ལ་ཟག་མེད་ལབ་ཀྱི་ཡོད། ད་ཟག་པ་དགུ་དྲུག་པོ་ཟེར་དུས་སྐབས་ལ་ཟག་པའི་བདག་ཉིད། ཟག་པ་དང་འབྲེལ་བ། ཟག་པས་བཅིངས་པ། ཟག་པ་དང་རྗེས་སུ་འབྲེལ་བ། ཟག་པའི་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ་ཟེར་བ་འདི་འདྲ་ཅིག་བཞག་གི་འདུག་བྱས་ཙང་དེ་གའི་ཟག་པ་ཟག་པ་ཟེར་ཡ་དེ་ཉོན་མོངས་པ་ལ་གོ་ཡ་གཅིག་ད་ཟག་པའི་བདག་ཉིད་ཟེར་དུས་སྐབས་ལ་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་ལ་སོགས་པ་ཟག་པའི་བདག་ཉིད་བཞག་དགོས་རེད། ཁོ་ཟག་པའི་ངོ་བོ་བཞག་དགོས་རེད་བ། འོ་དེ་བསམ་བཏང་ཡ་རེད། ཟག་པའི་བདག་ཉིད་ཟེར་དེ་རེད། ཟག་པ་དང་རྗེས་སུ་འབྲེལ་བ་ཟེར་དུས་སྐབས་ལ་ཡང་ཟག་པ་དང་མཚུངས་ལྡན་གྱི་ད་སྲིད་དང་སྲིད་བྱུང་ཐམས་ཅད་ཡོད་རེད་བ། དེ་ཟག་པ་དང་རྗེས་སུ་འབྲེལ་བ་ཁོ་མཚུངས་ལྡན་དུ་སོང་བ་འདི་ལ་ཡང་ཟག་པ་དང་རྗེས་སུ་འབྲེལ་བ་ཟེར་ལབ་ཡ་དེ་རེད་འདུག་འོ་ད་འདུག་སེ། ད་ཟག་པའི་གི་བཅིངས་པ། རེད་ད་སོང་། ད་ཟག་པའི་གི་བཅིངས་པ་ཟེར་དུས་སྐབས་ལ་ཡང་ག་རེ་བསམ་བཏང་དགོས་རེད། ཟག་པའི་གི་བཅིངས་པ་ཟེར་དུས་དཔེར་ན་ཡང་སྲིད་འཕེན་བྱེད་ཀྱི་ད་གཉིས་པ་འདུ་བྱེད་ཀྱི་ལས་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པ་ལས་གང་ཡིན་པ་དེ་ཟག་པའི་གི་བཅིངས་པ་རེད། བྱས་ན་ཟག་པའི་གི་བཅིངས་པ་ཡིན་སྟངས་ག་རེ་ཟེར་ན། ང་ཚོས་ཟག་པའི་སྲིད་པ། སྲིད་པ་གི་ཡང་སྲིད་ལ་འཕེན་པར་བྱེད་པ་ཡིན་སོང་ཙང་ཁོ་ལས་དེ་ལ་ཡང་སྲེད་ལེན་སྲིད་པ་གཅིག་གིས་གསོས་བཏབ་ནས་ཡང་སྲིད་དུ་མར་འཕེན་པར་བྱེད་པ་ཡིན་སོང་ཙང་སྲིད་པ་གི་བཅིངས་པ། སྤྱིར་བཏང་ང་ཚོ་བཅིངས་པ་ཟེར་ཡ་དེ་ལ་ཡང་ང་ཚོ་སྐབས་གསུམ་པ་སྐབས་དེར་བདེན་འཛིན་གྱིས་བཅིངས་པ་དང་མ་བཅིངས་པ་ཟེར་གཉེན་པོ་ཆོས་སྐུ་གཅིག་ཆར་དང་མི་མཐུན་ཆོས་སྐུ་གཅིག་ཆར་གྱི་ཁྱད་པར་བཤད་འོང་དུས་བདེན་འཛིན་གྱིས་བཅིངས་པ། སྐད་ཆ་བཤད་དགོས་ཀྱང་བདེན་འཛིན་གྱིས་བཅིངས་པ་ཟེར་ལབ་ཡ་དང་ཟག་པའི་གིས་བཅིངས་པ་ཟེར་དོན་དག་ག་རེ་ཡིན་མིན་དོགས་གཅོད་གནང་ཡ་འདུག་འདུག་སེ། ད་ཟག་པ་དང་རྗེས་སུ་འབྲེལ་བ་ཟེར་དུས་སྐབས་ལ་ཡང་། ད་ང་རང་ཚོ་ག་སོ་སོ་སྐྱེ་བོ་གང་ཡིན་པ་ནི་ཟག་པ་དང་རྗེས་སུ་འབྲེལ་བ་རེད་བ། འོ་ན་དེ་འདྲ་རེད་བསམ་བཏང་ཡང་འགྲིག་གི་འདུག་ཟག་པའི་གི་ས་བོན་དང་རྗེས་སུ་འབྲེལ་བ་དེ་འདྲ་རེད་ལབ་བསྡད་ཀྱི་འདུག་ཟག་པའི་ག་རེ་ཟེར་བ་རེད། ཟག་པའི་གི་ས་བོན་གྱི་རྗེས་སུ་འབྲེལ་བ། དེ་འདྲ་རེད་བྱས། དེ་ནས། ཟག་པ་དང་རྗེས་སུ་མཐུན་པ། ད་ལྔ་པ་དེ་རེད་བས། ཟག་པའི་རྗེས་སུ་མཐུན་པ་ཟེར་དུས་གང་ལ་དམིགས་ནས་ཉོན་མོངས་སྐྱེ་བའི་ དམིགས་པ་དེ་ཚོ་ལ་ཡང་ཟག་པ་རྗེས་སུ་མཐུན་པ། ཁོ་ལ་དམིགས་ནས་ཟག་པ་ཡང་འཕེལ་གྱི་ཡོད་རེད་བ། བྱས་ཙང་ཁོ་ལ་དམིགས་ནས་ཟག་པ་འཕེལ་བ་ཡིན་པ་ཡིན་སོང་ང་ཚོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་གྱི་ཡོད་བ། ཀུན་ནས་ཉོན་མོངས་ཀུན་ལས་ལངས་པའི་གཞི་ཟེར་གྱི་ཡོད་བ། ཁོ་ལ་དམིགས་ནས་ཟག་པ་རྗེས་སུ་རུང་བ་ཡིན་སོང་ཙང་ཁོ་ཟག་པ་དང་རྗེས་སུ་མཐུན་པ་ཆགས་ཀྱི་ཡོད་རེད་བ། འདུག་ད་ཟག་པའི་རྒྱུ་ལས་བྱུང་བ་ཟེར་དུས་ཟག་པའི་ཉོན་མོངས་པའི་དབང་གིས་བྱུང་ནས་ངས་དེ་ལ། ད་ང་ཚོ་ཟག་བཅས་ཉེ་བར་ལེན་པའི་རྣམ་སྨིན་གྱི་ཕུང་པོ་འདི་ཚོ་ཟག་པའི་ཉོན་མོངས་པའི་དབང་གིས་བྱུང་བསྡད་ཡོད་རེད་བ། འོ་འདུག་ཟེར་ནས་ཁྱེད་རང་ད་སེམས་ཙམ་པ་གིས་ལབ་པ་བྱས་པ་ཡིན་ན་མངོན་པ་ཀུན་བཏུས་ཀྱི་སྐབས་སུ་ཁྱེད་རང་ཟག་པའི་སྒོ་དྲུག་པོ་གང་རུང་དང་བཅས་པ་དེ་ལ་ཟག་བཅས་དང་དེ་དང་བྲལ་བ་དེ་ལ་ཟག་མེད་ཟེར་གྱི་ཡོད། ད་ཡང་ང་ཚོ་དབུ་མ་རང་རྒྱུད་པ་གིས་ད་ལྟ་གཞི་དང་དེ་ཡི་གཉེན་པོ་ཡིན་གསུངས་པའི་སྐབས་དུ་ལ་ཡང་ད་ལྟ་སྤྱི་དོན་ནང་ལ་ཡོད། སྤྱི་དོན་ནང་ལ་ད་ལྟ་ང་ཚོ་སྐབས་དང་པོའི་གི་ག་རེ་རེད། ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་དུ་ལ་བྱས་ན་ཟག་བཅས་ཟག་མེད་བཤད་པའི་སྐབས་དེ་འདོན་གྱི་ཡོད། བྱས་ཙང་འོ་ད་འདུག་ཟེར་དུས་སྐབས་ཟག་པའི་གཉེན་པོ་སོང་བ་དེ་ལ་ཟག་མེད་དང་དེ་དང་གཉེན་པོ་མ་སོང་བའི་ཕྱིར་ལ་ཡང་ཟག་བཅས་ལབ་ཀྱི་ཡོད། འདུག་སྤྱིར་བཏང་ང་ཚོ་ཡོངས་གྲགས་ཀྱི་དུས་ཀྱི་ཆོས་ར་ནས་རྩོད་པ་རྩོད་དུས་སྐབས་ལ་ཡང་ཟག་པ་སྒོ་དྲུག་པོ་སྒོ་བཞི་པོ། ཟག་པ་སྒོ་བཞི་པོ་གང་རུང་དང་བཅས་པ་དེ་ལ་ཡང་ཟག་བཅས། དེ་དང་བྲལ་བའི་ཆོས་དེ་ལ་ཟག་མེད་ཟེར་གྱི་ཡོད། ད་ཟག་པའི་སྒོ་བཞི་ལབ་དུས་སྐབས་ལ་ཡང་རྟོག་པའི་ཟག་པ་དང་བཅས་པ། ཉོན་མོངས་པའི་ཟག་པ་དང་བཅས་པ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ། དེ་ནས་ག་རེ་འཁོར་བའི་ཟག་པ་དང་བཅས་པ་ཟེར་གྱི་ཡོད། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་ད་ཡིན་ད་ང་ཚོ་འདི་སྐབས་ཐོག་ལ་རྣམ་བཤད་རྟོག་གེའི་སྣང་བ་དཔེར་ན་སྒྲོ་བཏགས་འོག་མ་རྣམ་བཤད་རྟོག་གེའི་སྣང་བ་ནང་ལ་བྱས་པ་ཡིན་ན། དེ་ལ་ཡོད། ང་ཚོ་གང་ཟག་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཉོན་མོངས་པའི་ཟག་མེད་རེད་དེ་ཡིན་ན་ཡང་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་རེད། འོ་དེ་ལ་ཡོད། ཤེས་སྒྲིབ་ཀྱི་ས་བོན་དང་བཅས་པ་ཡིན་གསུངས། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ལ་ཡོད་བ། རྣམ་བཤད་རྟོག་གེ་ད་འདི་ཚོ་བྱས་ན་ལྟ་སུ་བཏང་ནས་ཕར་ཚུར་བཏང་ཡ་འདུག་དེ་ལ་ཤེས་སྒྲིབ་ཟག་པ་དང་བཅས་ཟེར་དུས་ག་རེ་ལབ་དགོས་རེད། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཤེས་སྒྲིབ་ཟག་པ་དང་བཅས་སྟངས་ག་རེ་རེད། བྱས་ན་ཉོན་མོངས་པའི་ཟག་མེད་རེད་དེ་ཡིན་ནའི་ཁོ་བདེན་འཛིན་གྱི་ས་བོན་དང་བཅས་པ་ཡིན་ཙང་ཤེས་སྒྲིབ་ཟག་པ་དང་བཅས་པ་རེད་ཟེར་དགོས་རེད། བྱས་ན་ཤེས་སྒྲིབ་ཟག་པ་དང་བཅས་ཚུལ་ག་རེ་རེད། འཁོར་བའི་ཟག་པ་དང་བཅས་ཚུལ་ག་རེ་རེད། རྟོག་པའི་ཟག་པ་དང་བཅས་ཚུལ་ག་རེ་རེད། ཉོན་མོངས་པའི་ཟག་པ་དང་བཅས་ཚུལ་ག་རེ་རེད། འོ་འདུག་ཟེར་ནས་ཕར་ཚུར་དོགས་གཅོད་བྱེད་ཡ་འདུག་འདི་ཁོ་ལྟ་སུ་བཏང་པ་ཡིན་ན། ཟག་བཅས་ཟག་མེད་སྐོར་ལ་ཡ། ད་གྲུབ་མཐའ་སོ་སོ་གི་འཇོག་ཚུལ་མི་འདྲ་བ་ཡོད་དམ་མེད། ད་ལྟ་སྐབས་འདིར་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པ་བྱས་པ་ཡིན་ན། བདེན་འཛིན་དང་བདེན་འཛིན་གྱི་མ་རིག་པ་དང་དེ་ཡི་བག་ཆགས་གང་རུང་གིས་བསླད་པ་དེ་ལ་ཡ་ཟག་བཅས་དང་དེ་དང་བསླད་པ་དང་བྲལ་བའི་ཆོས་དེ་ལ་ཟག་མེད་ཟེར་ལབ་ཡིན་པ། འོ་དེ་འདྲ་ཅིག་དོགས་གཅོད་གནང་ཡ་འདུག་ཡ་ད་དེ་ནས་མར་ཀློག་བྱ། ད་དེ་ཡང་སངས་རྒྱས་ཀྱི་སར་མ་ཐོབ་ཚུན་ཆད་དུ། མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཤེས་པ་ནི་འཕགས་པ་རྣམས་ཀྱི་མཉམ་གཞག་གི་མཉམ་གཞག་མི་རྟོག་པའི་ཡེ་ཤེས་མིན་པ་ལ་མེད་ལ་ཟེར་ལབ་ཀྱི་འདུག་བ། ཞེས་སོ། དེ་ཡང་རིགས་འཇུག་པ་སྟེ་མཉམ་གཞག་ལས་ལངས་པ་ན་བག་ཆགས་ཀྱིས་བསླད་པ་ཅན་དུ་སྐྱེའོ་ཞེ་ན། ད་སངས་མ་རྒྱས་ཚུན་ཆད་ཀྱི་ལས་སློབ་པའི་ལམ་གྱི་གནས་སྐབས་སུ་བསམ་བཏང་པ་ཡིན་ན། དེ་ནི་འཕགས་པ་རྣམས་ཀྱི་མཉམ་གཞག་ཡེ་ཤེས། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མིན་པ་ལ་ཡང་མེད་ལ་ཟེར་དུས། ཅེ་ན་འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་ཡིན་པ་ལ་མ་རིག་པའི་བག་ཆགས་ཀྱིས་བསླད་པས་ཁྱབ་ཟེར་ཏེ་དེར་དང་། ག་བདེན་སྣང་ཡོད་པས་ཁྱབ་ཡོད་རེད། ཤེས་པ་དེ་ལས་ད་དེ་གང་ཤེས་པ་ཟེར་གྱི་ཡོད་རེད་དོ། བདེན་སྣང་ཡོད་པས་ཁྱབ་ཡོད་རེད། ཅེ་འདི་ཡིན་སོང་ཙང་མ་རིག་པའི་བག་ཆགས་ཀྱིས་བསླད་པས་ཁྱབ་ཀྱི་ཡོད་རེད། དེ་ཡང་རིགས་འཇུག་པ་ཟེར། མཉམ་གཞག་གི་སྐབས་སུ་བསླད་ཡོད་དེ། མ་རིག་བག་ཆགས་ཀྱིས་མ་བསླད་པ། ཡང་རྗེས་ཐོབ་ལས་ལངས་ཡོང་དུས་ག་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞེ་ན་རིགས་འཇུག་རེད། འོ་གསུང་གི་འདུག་བ། ཞེ་ན་འདི་ལ་བརྟེན་པ་ཡིན་ན། འཕགས་པ་རྣམས་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མིན་པ་ལ་མེད་ལ་དེ་ཡང་རིགས་འཇུག་པ་སྟེ། མཉམ་གཞག་ལས་ལངས་པ་ན་བག་ཆགས་ཀྱིས་བསླད་པ་ཅན་དུ་སྐྱེའོ་གསུང་སྟངས་ལ་བལྟ་ཡོང་དུས་འདི་གིས་ད་ག་རེ་ང་ཚོ་ཁུངས་འགྲོ་གི་ཡོད་རེད་ཟེར་དུས། ཞེ་ན། ད་ལྟ་ང་ཚོ་དེ། འོ་འདི་བྱས་ནས་ད་ས་བཅུ་མཉམ་གཞག་ཡེ་ཤེས་སྐབས་ལ་ཡ་དེ་དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྐབས་ལ་ཡ་ཐེག་ཆེན་སེམས་བསྐྱེད་མེད་པ། ཀུན་རྫོབ་སེམས་བསྐྱེད་མེད་པའི་གི་ད་ཁུངས་དེ་ཡོང་གི་འདུག་བ། ཀུན་རྫོབ་སེམས་བསྐྱེད་ཡོད་ན། ཁོ་མ་རིག་བག་ཆགས་ཀྱིས་བསླད་པས་ཁྱབ་ཀྱི་ཡོད་རེད། ཁོ་ཟག་བཅས་རེད། རྟོག་པ་རེད། ཅེས་དེ་ཡིན་པ་ཡིན་སོང་ཙང་། ཀུན་རྫོབ་སེམས་བསྐྱེད་ཡོད་པ་མཉམ་གཞག་ཡེ་ཤེས་སྐབས་ལ་ཡ། ཀུན་རྫོབ་སེམས་བསྐྱེད་ཡོད་པ་ཡིན་ན། ཐེག་ཆེན་སེམས་བསྐྱེད་ཡོད་པ་ཡིན་ན་ཁོ་མ་རིག་བག་ཆགས་ཀྱིས་བསླད་དགོས་རེད། བསླད་པ་ཡིན་ན་ཁོ་མཉམ་གཞག་གི་སྐབས་སུ་ཡང་མ་རིག་བག་ཆགས་ཀྱིས་བསླད་པར་འདུག་བ། ཡོད་ན་ནི་ཁོ་མཉམ་གཞག་གི་སྐབས་སུ་མ་རིག་བག་ཆགས་ཀྱིས་བསླད་པ་ཡོད་མ་རེད། རྗེས་ཐོབ་ཀྱི་སྐབས་སུ་མ་རིག་བག་ཆགས་ཀྱིས་བསླད་པ་ཡང་ལངས་ཡོང་གི་རེད། བསླད་ཡོང་གི་རེད། ཅེ་ན་རིགས་འཇུག་པ་རེད། སངས་རྒྱས་ས་ན་ལ་ཡང་ཁོ་ག་དུས་ཡིན་ནའི་ཁོ་མ་རིག་བག་ཆགས་ཀྱིས་བསླད་པ་གང་ཡང་ཡོད་མ། ཁོ་མཉམ་གཞག་དང་རྗེས་ཐོབ་ཟེར་ཡ་དེ་ཡང་ཁོ་ཅི་ཆེ་ལ་ད་གང་སོ་ག་ལྟོས་ས་ལྟོས་ཆོས་ཀུན་རྫོབ་སྣང་ཡུལ་བྱེད་པའི་ཆ་ནས་རྗེས་ཐོབ་དང་དོན་དམ་སྣང་ཡུལ་མཉམ་གཞག་ཟེར་དགོས་རེད་མ་གཏོགས་ཁོ་མཉམ་གཞག་མ་ཡིན་པའི་སྐབས་ཡོད་མ་རེད། ད་སློབ་པའི་ལམ་གྱི་གནས་སྐབས་སུ་མཉམ་གཞག་མ་ཡིན་པའི་སྐབས་ཡོད་པ་ཡིན་སོང་ཙང་ཅེ་ན་རིགས་འཇུག་པ་རེད་ཟེར་དགོས་རེད། ཅེ་མཉམ་གཞག་གི་སྐབས་སུ་ལ་ཡ། ག་ཚོད་མ་རིག་བག་ཆགས་ཀྱིས་བསླད་པ་ཡོད་མ་རེད་གསུངས་ཅེ་ན་མེད་ན་ནི་ཀུན་རྫོབ་སེམས་བསྐྱེད་མེད་པར་ཐལ། མ་རིག་བག་ཆགས་ཀྱིས་བསླད་པ་རྩ་ནས་མེད་པའི་ཕྱིར། འོ་མ་རིག་བག་ཆགས་ཀྱིས་བསླད་པ་ཡིན་ན་རིགས་འཇུག་པ་མ་ཡིན་པར་ཐལ། འོ་དེ་འདྲའི་རྟགས་གསལ་བཏང་ཡོང་དུས་ཅེ་ན་འདི་གི་ཁུངས་ག་རེ་འགྲོ་གི་ཡོད་རེད་ཟེར་ཏེ། འོ་འདུག་སེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཟེར་ན་ཡང་མི་འདུག་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་སྐབས་ལ་ཡ་ཐེག་ཆེན་སེམས་བསྐྱེད་མེད་པ། ཀུན་རྫོབ་སེམས་བསྐྱེད་མེད་པའི་ཁུངས་དེ་འགྲོ་གི་འདུག་བ། འདུག་སེ། འོ་ན་དེ་ཅི། ས་བདུན་པའི་བར་དུ་ནི་མ་རིག་པས་བསླད་པ་ཡོད་ལ་ཟེར་ད་ང་ཚོ་ད་གིན་གོང་དུ་ཞུས་པ་ནི་ས་བདུན་པའི་བར་དུ་ལ་ཡང་ མ་རིག་པ་གིས་བསླད་པ་ཡོད། ས་བརྒྱད་པ་ནས་དང་། དགྲ་བཅོམ་པ་གཉིས་ལ་ནི་ལྷན་སྐྱེས་ཀྱི་མ་རིག་པ་ཟད་པས། དེ་བསླད་པ་མེད་ཀྱི་མ་རིག་བག་ཆགས་ཀྱིས་བསླད་པ་ནི་ཡོད་དོ། ད་ས་བརྒྱད་པ་ཡན་ཆད་ལ་མཉམ་གཞག་ལས་ལངས་ནས་རྗེས་ཐོབ་ཀྱི་སྐབས་སུ་སླེབས་ཡོང་དུས་སྐབས་ལ་ཡང་མ་རིག་པའི་བག་ཆགས་ཀྱིས་བསླད་ཀྱི་རེད་མ་གཏོགས་མ་རིག་པ་གིས་བསླད་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་བྱས་ན་ས་བརྒྱད་པ་ནས་གཅིག་བྱས། དགྲ་བཅོམ་པ་གཉིས་སུ་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་དེ་ལ་ཁོ་ཉོན་སྒྲིབ་སྤངས་པས་ཁྱབ་ཀྱི་ཡོད་རེད། བྱས་ཙང་ཉོན་སྒྲིབ་སྤངས་པས་ཁྱབ་པ་ཡིན་སོང་ལྷན་སྐྱེས་ཀྱི་མ་རིག་པ་ཟད་པ་ཡིན་སོང་ཙང་དེ་གིས་བསླད་པ་ཡོད་མ་རེད། ད་རྗེས་ཐོབ་ཀྱི་གནས་སྐབས་སུ་འོ་ན་ག་རེ་གིས་བསླད་ཀྱི་རེད་ཟེར་ན་མ་རིག་བག་ཆགས་ཀྱིས་བསླད་པ་ཡོད་རེད། འོ་འདུག་སོང་ཡོད་དེ་མ་རིག་བག་ཆགས་བསླད་སྟངས་ག་རེ་ཟེར་ན་འདས་སྣང་དེ་བསླད་ཡོང་གི་རེད་བ། འདུག་སེ། ད་འདི་ཁ་ཐུག་ལ་ང་ཚོ་གཅིག་ལབ་པ་ཡིན་ན་ཡང་ཁོ་ལྷན་སྐྱེས་ཀྱི་མ་རིག་པ་ཟད་པས་གསུང་གི་འདུག་བྱས་ཙང་ས་བརྒྱད་པ་ཡན་ཆད་ལ་མ་རིག་པ་ཡོད་མ་རེད་གསུངས་ཡོང་གི་འདུག་བྱས་ཙང་མ་རིག་པ་ཡོད་མ་མེད་པ་ཡིན་སོང་ཙང་བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་ན་ཡང་ཁོ་མ་རིག་པ་ཡོད་ཅེས་མ་ཁྱབ་པ་ད་ཁོང་དུ་སླེབས་ཀྱི་འདུག་བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་མ་རིག་པ་མ་རེད། བྱས་ཙང་མ་རིག་པ་ཡིན་ན་ས་བརྒྱད་པ་ཡན་ཆད་ལ་མ་རིག་པ་ཡོད་པ་ཆ་ཐལ་འགྲོ་གི་རེད་བ། ཡོད་ན་ནི་མ་རིག་པས་བསླད་པ་ཡོད་པ་ཐལ་འགྲོ་གི་འདུག་བྱས་ཙང་དེ་ཡིན་སོང་ཙང་ལྷན་སྐྱེས་ཀྱི་མ་རིག་པ་ཟད་པ་ཡིན་སོང་ཙང་བྱས་ཙང་མ་རིག་པ་སྤངས་ཚར། བསླད་ཡ་ཡོད་མ་རེད། ཡིན་ནའི་མ་རིག་པའི་བག་ཆགས་ཀྱིས་བསླད་ཡ་ཡོད་རེད། དེ་གིས་ལབ་པ་ནི་མ་རིག་པའི་བག་ཆགས་དེ་ག་རེ་བཞག་དགོས་རེད་ཟེར་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་བཞག་དགོས་རེད། དེ་མ་རིག་པ་མ་རེད། མ་རིག་པ་དེ་ལ་ཉོན་སྒྲིབ་ཡིན་པས་ཁྱབ་རེད། འོ་ད་འདུག་སེ་ཡིན་དུས། ཤིང་རྟ་སོགས་ལོ་ཙཱ་གིས་དགེ་བའི་འཁོར་ཆེན་18ཀྱི་ནང་ལོགས་ལ་ཡང་ཉོན་མོངས་ཅན་མིན་མ་རིག་ཡོད་པ་དང་ཤེས་པ་གཅིག་པུའི་ཤེས་སྒྲིབ་མེད་པ་འགལ་ཟེར་ཐལ་བ་བཏང་བ་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་པ་གསུངས་ཡོང་གི་འདུག་ཡིན་ན་ཡང་ཤེས་པ་གཅིག་པུའི་ཤེས་སྒྲིབ་མེད་གསུངས་དེ་གཉིས་འགལ་བ་རེད་ཟེར། ད་འདི་སྐབས་ཐོག་ལ་ཡང་ཡིག་ཆ་སོགས་ཀྱི་ལན་རྒྱག་སྟངས་མི་འདྲ་མང་པོ་ཡོང་གི་འདུག་ད་ང་ཚོ་ཡིག་ཆ་བྱས་པ་ཡིན་ན་པཎ་ཆེན་གྱི་གསུང་སྟངས་ལ་བྱས་པ་ཡིན་ན་ཤེས་པ་གཅིག་པུའི་ཤེས་སྒྲིབ་ཡོད་མ་རེད། ཤེས་པ་གཅིག་པུའི་ཤེས་སྒྲིབ་མེད་ན་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་གསུང་གི་འདུག་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་ན་དེ་ཤེས་སྒྲིབ་རེད་བ། ཨ་ནི་མ་རིག་པ་རེད་བ་ལབ་ན་བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ནི་མ་རིག་པ་མ་རེད། ཁོ་ཤེས་པ་ཁོ་རང་མ་རེད། བྱས་ཙང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ག་རེ་བཞག་དགོས་ཟེར་ན། ཉོན་མོངས་པའི་བག་ཆགས། འོ་དེ་ལ་བཞག་དགོས་རེད། བྱས་དེ་ཡིན་སོང་ན་ཁོ་མ་རིག་པ་མ་ཡིན་པ་ཡིན་སོང་ཙང་ས་བརྒྱད་པ་ཡན་ཆད་ལ་མ་རིག་པ་བསླད་ཡ་ཡོད་མ་རེད། དེ་ཏག་ཏག་འགྲིག་ཡོང་གི་འདུག་བ། དེ་ཤེས་པ་མ་ཡིན་པ་ཡིན་སོང་ཙང་ཤེས་པ་གཅིག་པུའི་ཤེས་སྒྲིབ་ཡོད་མ་རེད། ཡང་ཡིག་ཆ་གཞན་དག་ཚོ་གི་འགྲེལ་པ་འགྲེལ་སྟངས་དང་ཏོག་ཙམ་མི་འདྲ་མི་འདྲ་ཡོང་གི་འདུག་བ། ཤེས་པ་གཅིག་པུའི་ཤེས་སྒྲིབ་ཡོད་པའི་བཟོ་འདྲ་གསུང་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲའི་གི་གསུང་སྟངས་མི་འདྲ་དེ་འདྲ་ཡོང་གི་འདུག་ཡང་འགྲེལ་པ་ལས། ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཞེས་གསུངས་པ་ནི། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་ལ་ཟེར་ཅིང་། ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་ལ་མི་བྱའོ། ན་འདི་བ་ཅི། སློབ་དཔོན་འདི་ཡི་གཞུང་དུ་མ་རིག་པའི་རབ་རིབ་དང་བྲལ་བའི་ཡེ་ཤེས་དང་། བྲལ་བའི་ཤེས་རབ་དང་ཡེ་ཤེས་ཞེས་དུ་མ་ཞིག་གསུངས་པས་མ་རིག་པ་དང་དེ་ཡི་བག་ཆགས། རིག་པ་ཡེ་ཤེས་ཀྱི་ཁྱབ་བྱེད་ལ་བཤད་ནས་དེ་གཉིས་ཟད་པ་ན། ད་དེ་གཉིས་ཟད་པ་ན་ཟེར་དུས་སྒང་ལ་ག་རེ་ཟེར་སོང་། དེ་གཉིས་ཟད་ཡག་གི་མ་རིག་པའི་བག་ཆགས། མ་རིག་པའི་བག་ཆགས་དང་མ་རིག་པ་ཡོད་རེད་བ། མ་རིག་པ་དང་མ་རིག་པའི་བག་ཆགས་དེ་རིག་པ་ཡེ་ཤེས་ཀྱི་ཁྱབ་བྱེད་ལ་སྦྱར་ནས། མ་རིག་པ་དང་མ་རིག་པའི་བག་ཆགས་དེ་ཟད་འགྲོ་དུས་སྒང་ལ་ཡང་ཨ་ནི་རིག་པ་ཡེ་ཤེས་དེ་ཡང་ཡོད་མ་རེད། ད་གང་ཅི་